ཡག་པོ་ཞེ་དྲག་འདུག་ད་ག་ད་སྡོམ་རུ་བྱས་པ་ཡིན་ན། ཅིག་ང་རང་ཚོ་ནང་པའི་ཆོས་སློབ་སྦྱོང་དགོས་རོགས་བྱེད་ཤེས་པ་དེ་ཡིན་དེ་གི། ད་ག་ད་སེམས་ཁམས་རིག་པ་དེ་ཡིན་དེ་དགོས་རོགས་དེ་རེད་ཤག་གསལ་པོ་རེད་ཤག་ད་ནི་ངའི་མཐོང་ཚུལ་རུ་གོ། ཅིག་ཆོས་དད་ཟེར་ལབ་དུས་ཅིག་དད་པ་གང་ཐུག་སུ་འགྲོ་བསྡད་ཡ་ཞིག་མ་གཏོགས་ཅིག་རིག་པས་དཔྱད་པ་བྱས་ཏེ་ཏོག་ཙམ་མ་འདང་པའི་བཟོ་འདྲ་ཅིག་གང་ལྟར། དཔེར་ནཱ་ལེནྡྲའི་མཁས་པ་དེ་ཚོ་གྲས་དེ་དངོས་གནས་དྲང་གནས་ཀྱི་བོད་ཀྱི་སེམས་ཁམས་རིག་པའི་ཐོག་ལ་མཁས་པ། ཨེ་ནི་གནས་ཚུལ་ག་རེ་ཡིན་ནའི་བོད་ཀྱི་དཔྱད་པ་བྱས་ནས་འགྲོ་བསྡད་ཡ་ཅིག་ཡག་པོ་ཞེ་དྲག་རེད་ཤག་དེ། བྱས་ཙང་མཁན་ཆེན་ཞི་བ་འཚོ་བོད་ལ་ཕེབས་ནས་ཅིག་གཟིགས་དུས་ཙང་ནས་ང་ཚོ་བོད་པའི་ཅིག་བསམ་བློ་གཏོང་སྟངས་དེ་ཚོ་གྲས་དེ་ཅིག་ག་རུ་ཟབ་པོ་ཡོད་བསྡད་པ་ཅིག་གཟིགས་བྱས། ང་ཚོ་བོད་པ་ལ་ཡང་བྱམས་པོ་ཞེ་དྲག་གནང་འདུག་ག་ད་ང་དེ་བཤད་ཡག་གི་གཞན་དག་གིས་བཤད་ཡག་གི་མེད། ག་ད་སེ་ཁུ་ལར་ཨེ་ཐིག་སི་ཟེར་ཡ་དེ་ངས་ནམ་རྒྱུན་ཅིག་བཤད་བསྡད་ཀྱི་ཡོད་རེད། གང་ལྟར་ཅིག་ཆོས་དད་ཡོད་ན་ཡོད་པ་ཅིག་གིས་ཡང་སོ་སོ་ཅིག་གི་དད་པའི་ཐོག་ནས་འདུག་སེ་འགྲོ་བསྡད་ཡ་རུ་ཅིག་དང་། ཡང་ཆོས་དད་མེད་མཁན་ཚོ་ལ་ཡིན་ནའི་ཡང་ཅིག་ཁོ་རང་རྒྱུ་མཚན་གྱི་ཐོག་ནས་འདུག་སེ་ཡང་ཅིག་བསམ་བློ་གཏོང་ཡ་ཅིག་སོ། ད་གང་ལྟར་གལ་ཆེ་ཤོས་ང་རང་ཚང་མ་ལོ་ཞི་བདེ་དགོས་ཀྱི་ཡོད་རེད། ཨ་ནི་ང་ཚོ་ནང་པ་ཚོ་འཛམ་བུ་གླིང་འདི་སྒང་གི་ད་གང་ལྟར་སྤྱི་ཚོགས་ནང་གི་མི་སྣ་རུ་ད་ཅིག་ཆགས་བསྡད་ཡོད་རེད། ད་གང་ལྟར་ང་ཚོ་ཅིག་འཛམ་བུ་གླིང་འདི་སྒང་ལ་དངོས་གནས་དྲང་གནས་ཀྱི་ཅིག་སྨོན་ལམ་རྒྱབ་བསྡད་ཡ་ར་བ་གཅིག་པོ་མ་ཡིན་པ། གང་ལྟར་ཅིག་སེམས་ཁམས་རིག་པའི་ཐོག་ནས་སེམས་ཀྱི་ཞི་བདེ་སྒྲུབ་ཡ་ད་འདི་དཔེ་གལ་ཆེན་པོ་རེད་ཤག་ད་དེ་ང་ཚོ་ཁེ་ཕན་ག་ཡོད་རེད་ལབ་ན། སེམས་ཁམས་རིག་པ་འདི་ནང་པའི་གཞུང་གི་ནང་ལོགས་ལ་གསལ་པོ་ཞེ་དྲག་རེད་ཤག་ད་ཆོས་འདི་སྐད་ཆ་མེད་པ་བྱས། གང་ལྟར་ཅིག་སེམས་ཁམས་རིག་པའི་ཐོག་ནས་སེམས་ཀྱི་ཞི་བདེ་དཀྲུག་མཁན་དེ་ག་འདྲ་སེ་ཡོང་གི་ཡོད་པ། ཨ་ནི་སེམས་ཀྱི་ཞི་བདེ་ག་འདྲ་སེ་བཟོ་དགོས་ཀྱི་ཡོད་མེད། སྤྱི་ཚོགས་ནང་ལོགས་ལ་ཡང་ཅིག་ཞི་བདེ་ག་འདྲ་སེ་བཟོ་དགོས་ཀྱི་ཡོད་མེད་ཟེར་དེ་ཚོ་གྲས་དེ་ཡག་པོ་ཞེ་པོ་ཅིག་རེད་ཤག་སློབ་གཉེར་རྒྱབ་པའི་ཁ་ཐུག་ལ་ཡང་ཅིག་གྲུབ་མཐའ་བཞི་དེ་གྱིས་བྱས། ཨ་ནི་སེམས་ཁམས་རིག་པ་དེ་ཚོ་གྲས་དེ་ང་ཚོ་སློབ་གཉེར་རྒྱག་དུས་ཙམ་ནས་དེ་ཆ་ཚང་ཡོད་རེད་པ་ད། ས་མིང་འདི་ཅིག་སེམས་ཁམས་རིག་པ་རྐྱང་རྐྱང་ཅིག་སྐད་ཆ་བཤད་བསྡད་མ་གཏོགས་ཡང་ཅིག་ལྟ་གྲུབ་ཀྱི་སྐད་ཆ་གང་མ་གོ་བྱས། དེ་བྱས་ན་ཁོ་ཁྱབ་ཆེན་པོ་འདུག་ག་ད་ཚན་རིག་ནང་ནས་ཅིག་སེམས་ཁམས་རིག་པ་འདི་གཙོ་བོར་ཅིག་ད་བཤད་བསྡད་ཡ་ཅིག་ད་འདི་ང་རང་ཚོ་དཔེ་ཆ་ལྟ་མཁན་ཚོ་འདི་ཡི་འདི་ཡོད་ཡོད་པ་རེད་པ་ད། ད་ཁོ་ཅིག་སེམས་ཁམས་རིག་པ་ཟེར་ནས་ཁོ་ཟུར་དུ་ཅིག་ཕྱེ་བྱས། མ་གཏོགས་གཞན་སེམས་མ་ཞི་བ་ཞི་བར་བྱེད་ཡ། མ་དུལ་བ་དུལ་བར་བྱེད་ཡ་ཟེར་མཁན་དེ་ནི་དཔེ་ཆ་ནང་ལ་ཡོད་ཡོད་པ་རེད་པ་ད། ད་འདི་ཡི་འདི་ཆོས་ཕྱོགས་དང་མ་འབྲེལ་བ་བྱས་བྱས། སྤྱིར་བཏང་གི་མིའི་སེམས་ཞི་བདེ་མ་ཡོང་ཡག་ལ་ཅིག་ཞི་བདེ་ཡོང་ཡག་ལྷོད་ལྷོད་ཡོང་ཡག་ད་འོ་དེ་ཚོའི་གྲས་འདི་ཕན་ཐོགས་པོ་ཞེ་པོ་ཅིག་རེད་ཤག་ཆོས་ཀྱི་མིང་མ་བཏགས་པ་བྱས། གཞུང་ཆེན་སློབ་གཉེར་གྱི་མིང་གིས་བཏགས་མ་དགོས་བྱས། གང་ལྟར་ང་རང་ཚོའི་སྤྱི་ཚོགས་ནང་ལོགས་ལ་ཡ་ཅིག་སེམས་ཞི་བདེ་ཡོང་ཡག་ཅིག་ལ་ཡ། ད་ང་ཚོས་དཔེ་ཆ་བསླབ་བཞག་པའི་ནང་ལོགས་ནས་ག་འདྲ་སེ་བཤད་ཀྱི་ཡོད་མེད་དེ་ཚོ་གྲས་དེ་སྣོན་པ་རྒྱབ་ཐུབ་ཀྱི་རེད། Tashi Delek, Your Holiness, my name is Julia and I'm from Emory University. It is such an honor for my classmates and I to be here with you, our distinguished professor, today. My generation suffers from chronic feelings of hopelessness. Your Holiness, kindly advise us as to how we can keep our hope alive for ourselves and our world. Thank you. ད་དེ་ཅིག་སོ་སོའི་བསམ་བློའི་ནང་ལ་ཡ་ཅིག་ཡག་པོ་ཡོང་གི་རེད་བསམ་པ་རུ་བཟང་པོ་བྱུང་གི་རེད་བསམ་པའི་རེ་བ་རུ་ཞེ་པོ་བརྒྱབ་བསྡད་པ་ཡིན་ན། ཨེ་ནི་ཁོ་ རེ་བ་དེ་མ་འགྲུབ་པའི་དཀའ་ངལ་ཡོང་གི་རེད་པ་ད། ད་གང་ལྟར་ང་ཚོ་མིའི་སྤྱི་ཚོགས་ནང་ལ་ཡོད་པ་ཡིན་དུས་ཙང་ནས་ཁོ་གང་ལྟར་བཟང་ངན་བདེ་སྡུག་སྣ་ཚོགས་ཤིག་ཡོང་གི་ཡོད་པ་དེ་ཁོ་བདེན་པ་རེད་པ་ད། བྱས་ཙང་ཀ་སོ་སོ་བསམ་བློ་ནང་ལ་ཡ་ད་གང་ལྟར་དངོས་ཡོད་གནས་ཚུལ་གྱི་ཅིག་བཟང་ངན་གནས་ཚུལ་ག་རེ་བྱུང་པ་ཡིན་ནའི་ད་དེ་ཁོ་ཡོང་སྲིད་པ་ཞིག་རེད། ཁོ་ཁ་ཐུག་ཁ་ཐུག་ཕ་གི་གདོང་ལེན་བྱེད་ཡ་དེ་གལ་ཆེན་པོ་རེད། ད་དེའི་སྒང་ལ་ཨེ་ནི་ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་ཀྱི་བསམ་བློ་གཏོང་ཡ་དེ་དཔེ་གལ་ཆེན་པོ་འདུག་ག། དཀའ་ངལ་འཕྲད་པའི་ཁ་ཐུག་ལ་ཡ་ད་དཀའ་ངལ་སེལ་ཐབས་ག་འདྲ་བྱེད་དགོས་ཀྱི་ཡོད་མེད་དེ་ཡི་དེ་ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་ཀྱི་ཐོག་ནས་ད་འགྲོ་ཡ་རེད་འདུག་ག། དེ་དཔེ་གལ་ཆེན་པོ་རེད། ཆོས་ལ་དད་པ་གཅིག་པོ་མ་ཡིན་པ་བྱས། ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་ཀྱི་འདུག་དཔྱད་ནས། དེ་གང་ལྟར་ང་ཚོ་དཔེ་ཆ་ནང་ནས་ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་ཟེར་དེ་ཞེ་པོ་ཅིག་གལ་ཆེན་པོ་རེད་ཤག། ད་ལྷག་དོན་དེ་རིང་ཁ་སང་དུས་ཚོད་བཟོ་ཅིག་ལ་ཡ་ང་ཚོ་ཞེས་གསུངས་པའི་ཕྱིར་ཟེར་ནས་ལུང་དྲང་ཡ་དེ་མེད་པ་བྱས། འདུག་བསམ་བློ་བཏང་ནས་ཨེ་ནི་ཅིག་སེམས་མ་བདེ་བ་ཡོང་དེ་འདྲ་དེ་ལྷོད་ལྷོད་ཅིག་ཡོང་ཡ། ཨོ་དེ་ག་ད་སེམས་ཀྱི་འཁྲུག་ཡོང་ཡ་དེ་ཚོ་གྲས་དེ་བརྟག་དཔྱད་བྱས་ནས་དེ་གལ་ཆེན་པོ་འདུག་ག། མ་གཏོགས་ང་ཚོ་དེ་སྔ་བོད་ལ་ཡིན་ན་ཞེས་གསུངས་པའི་ཕྱིར་ཟེར་ལབ་ན་ཨེ་ནི་འགྲིག་འགྲོ་གི་རེད་པ་ད། དེ་མི་དགོས་བྱས། ད་ཁ་ཐུག་ཁ་ཐུག་ཁ་ཐུག་འདུག་སེ་རིགས་པས་དཔྱད་ནས་ཡོང་དུས་ཁོ་རང་རང་རེད་ཤག། དེ་གལ་ཆེན་པོ་ཞེ་པོ་ཞིག་འདུག། ང་ཚོ་ལུང་རྐྱང་རྐྱང་ལ་བསམ་བློ་བཏང་ནས་ཨེ་ནི་ཞེས་གསུངས་པའི་ཕྱིར་ཟེར་ལབ་དུས་རྟགས་མ་གྲུབ་ཟེར་ལབ་ནའི་མ་འགྲིག་བྱས། ཨེ་ནི་ཁྱབ་པ་མ་བྱུང་ཟེར་ད་བཞག་བཞག་རེད་པ་ད། བྱས་ཙང་ཀ་ཁོ་གང་ལྟར་ཅིག་རིགས་པས་བསམ་བློ་བཏང་དེ་དཔེ་གལ་ཆེན་པོ་རེད་ཤག། བྱས་ཙང་ཀ་ང་ཚོ་མཚན་ཉིད་པ་ཚོས་བརྟག་དཔྱད་བྱས་བསམ་བློ་བཏང་ཡ་ལ་ཡ། ཚན་རིག་གི་བརྟག་དཔྱད་བྱས་ཏེ་ཕན་ཐོགས་འདུག་ག། དཔེར་ན་ང་རང་ཆ་བཞག་ན། ད་ཆུང་ཆུང་སྒང་ནས་དཔེ་ཆ་བསླབས་བྱས། ནམ་རྒྱུན་ཞེས་གསུངས་པའི་ཕྱིར་ཟེར་དེ་སྒང་ལ་ཤུགས་ཆེན་པོ་འགྲོ་བསྡད་ཀྱི་ཡོད་རེད་བ། ད་ཞེས་གསུངས་པའི་ཕྱིར་ཟེར་དེ་མ་དགོས་བྱས། ཁོ་ཕ་གིར་བརྟག་དཔྱད་བྱས་ནས་བསམ་བློ་བཏང་ཡ་ད་ག་གང་འདུག་གཙོ་བོ་བྱས་འགྲོ་ཡ་དེ་ཞེ་པོ་ཅིག་ཡག་པོ་རེད་ཤག། གང་ལྟར། སངས་རྒྱས་པའི་ཆོས་ལུགས་སྤྱི་དང་ལྷག་པར་ནཱ་ལེནྡྲའི་ཆོས་བརྒྱུད་འགྲོ་སྟངས་འདི་རིགས་པས་དཔྱད་པ་བྱས་ཏེ་གཙོ་བོ་གསུངས་ན་འདི་དཔེ་གལ་ཆེན་པོ་རེད། ཨེ་ནི་ལུང་གཅིག་དྲངས་ནས་ཡོང་དུས་ཙང་ནས་ང་ཚོ་ཞྭ་མོ་མར་ཕུད་བྱས་གུས་ཞབས་ཞེ་དྲག་བྱེད་དགོས་རེད་དེ། ཡིན་ནའི་གཞུག་གུ་དེ་ཁྱབ་པ་མ་བྱུང་ཟེར་ནས་ང་ཚོ་འདི་བཤད་དགོས་རེད་ད། བྱས་ཙང་ཀ་དཔྱད་པ་བྱེད་ཡ་དེ་ཡག་པོ་ཞེ་པོ་རེད་ཤག། ང་ཚོ་དཔེ་ཆ་བལྟས་པའི་ཁ་ཐུག་ལ་ཡ་རིགས་པས་འདུག་དཔྱད་པ་བྱས་ནས་བཤད་དེ་ཞེ་པོ་ཅིག་གལ་ཆེན་པོ་རེད། ཐོག་མར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཡ་ཨ་ནི་སྐུ་ཕྱག་དངོས་བཏང་བའི་ཐོག་ནས་ང་ཚོ་ཚན་རིག་སློབ་གཉེར་བ་ཨ་ནི་གྲྭ་བཙུན་ཐུན་མོང་ངོས་ནས་ཨ་ནི་༸གོང་ས་མཆོག་ལ་བཀའ་དྲིན་ཞུ་ཡ་གཅིག་དེ། ༸གོང་ས་མཆོག་གི་དགོངས་གཞི་གཞིར་བཟུང་བྱས་ཏེ་ཨ་ནི་དགེ་འདུན་པ་རྣམས་ཀྱིས་དེང་དུས་ཀྱི་ཚན་རིག་ཨ་ནི་སྦྱངས་དང་སྦྱོང་མུས་ཡིན་ཙང་། ད་ཚན་རིག་སློབ་གཉེར་བྱེད་པའི་ཐོག་ནས་འགྲོ་བ་གཞན་ལ་ཡ། ཚན་རིག་སློབ་གཉེར་བྱེད་པའི་ཐོག་ནས་འགྲོ་བ་གཞན་ལ་ཡ། ཨ་ནི་དགེ་འདུན་པ་རྣམས་ཀྱིས་ཨ་ནི་གཞན་ཕན་སྒྲུབ་ཡ་ག་ལ་ཡ་བཀའ་སློབ་ལམ་སྟོན་ཞུ་ཡ་ཡིན། ཞུ་རོགས་གྱིས་ཞུ། གང་ལྟར་དཔེ་ཆ་བལྟས་པའི་དགོས་དོན་དེ་མི་ལ་ཕན་ཐོགས་དགོས་ཀྱི་ཡོད་རེད། ཨེ་ནི་ཞེས་གསུངས་པའི་ཕྱིར་ཟེར་གཅིག་པོ་གིས་ཕན་གྱི་ཡོད་མ་རེད་བ། རེད་ཡ། ཁོ་རྒྱུ་མཚན་ལྡན་པའི་ཐོག་ནས་མི་ལ་ཡ་ད་འགྲེལ་བཤད་རྒྱག་ཐུབ་པ་ཞིག་དགོས་ཡ་དེ་དཔེ་གལ་ཆེན་པོ་འདུག་ག། གཞན་ང་ཚོ་ཞེས་གསུངས་པའི་ཕྱིར་ཟེར་ཞིག་དང་ཨེ་ནི་ཕྱག་དཔེ་དང་འགལ། དཔེ་ཆ་དང་འགལ་ཟེར་ལབ་ཤེས་པ་དེ་ཁོ་གིས་ཕན་གྱི་མ་རེད་ད། ད་ང་ཚོ་དཔེ་ཆ་ནང་ལ་ཡ་མ་གཞི་སེམས་ཁམས་རིག་པ་ཡག་པོ་ཞེ་དྲག་བཤད་ཡོད་རེད། རེད་དེ་ཡིན་ནའི་ཅིག་ཞིབ་ཚགས་པོ། དེ་རིང་ཁ་སང་ད་ཚན་རིག་གི་ཐོག་ནས་ང་ཚོ་དངོས་ཡོད་གནས་ཚུལ་ཅིག་མང་པོ་ཅིག་ད་བཤད་བསྡད་ཡ་དེ་ད་ང་ཚོ་ཚུར་ཟུང་དུ་འབྲེལ་ནས་བསམ་བློ་བཏང་ཡ་དེ་གལ་ཆེན་པོ་འདུག་བ། གངས་རི་ར་བས་བསྐོར་བའི་ཞིང་ཁམས་སུ། ཕན་དང་བདེ་བ་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡི། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག། ཅེས་གུས་ཕྱག་དེ་སྔོན་དུ་ཕུལ་བའི་སྒོ་ནས། ཨ་ནི་གུས་མོ་ངས་ད་རིང་སློབ་ཕྲུག་ཚོའི་ཚབ་ཞུས་བྱས་ཨ་ནི་དྲི་བ་ཅིག་ཞུ་ཆོག་ཅིག། ཨ་ནི་ད་རིང་དྲི་བ་འདི་ག་རེ་ཆགས་འདུག་ལབ་ན། གོང་ས་མཆོག་གིས་ཆོས་ལུགས་དང་མ་འབྲེལ་བའི་བཟང་སྤྱོད་དེ་ཨ་ནི་ཧ་ཅང་གལ་ཆེན་པོ་ཡིན་པའི་སྐོར་ལ་ཨ་ནི་བཀའ་སློབ་ཡང་ནས་ཡང་དུ་གནང་གི་ཡོད་པ་ནང་བཞིན། ཨ་ནི་བཟང་སྤྱོད་ཀྱི་སྙིང་པོ་དེ་བྱམས་བརྩེའི་ངོ་བོ་དང་ཨ་ནི་བྱམས་བརྩེ་གོང་འཕེལ་གཏོང་ཐབས་ཀྱི་ཐོག་ལ་ལམ་སྟོན་བཀའ་སློབ་སྩལ་རོགས་ཞེས་ཞུ་རྒྱུ་ཡིན། ཐུགས་རྗེ་ཆེ། ད་སྤྱིར་བཏང་ཅིག་ཆོས་ཕྱོགས་ཀྱི་ཐོག་ནས་ཅིག་སེམས་པ་བཟང་པོ་བྱེད་དགོས་རེད། ཡ་རབས་བྱེད་དགོས་རེད་ཟེར་ཡ་དེ་ཆོས་ཕྱོགས་ཀྱི་ཐོག་ནས་བཤད་བསྡད་ཡ་དེ་ཚོ་གྲས་དེ་ཡག་པོ་ཞེ་དྲག་རེད་པ། རེད་དེ་ཡིན་ནའི་སྤྱི་ཚོགས་ནང་ལོགས་ལ་མར་ཨ་ནི་ཆོས་དད་ཡོད་མིན་ལ་མ་ལྟོས་པའི་སྤྱིར་བཏང་མི་མང་ལ་ཡ་ཨ་ནི་ཆོས་ཀྱི་སྐད་ཆ་དམིགས་བསལ་མ་དགོས་བྱས། རེད་པ། ད་སེམས་པ་བཟང་པོ། བསམ་པ་ངན་པ་མ་བྱེད་པ་ཞིག་བྱས་པ་ཡིན་ན་སོ་སོ་སྐྱིད་པ། རོགས་པ་ཚོ་དང་འཆམ་པ། ཨ་ནི་ཁོ་སྤྱི་ཚོགས་ནང་ལོགས་ལ་ཕན་ཐོགས་ཡོང་ཐུབ་ཡ། ཨ་ནི་དེང་དུས་ཀྱི་ཤེས་ཡོན་ག་རེ་ཡོད་པ་དེ་དེ་བསམ་པ་བཟང་པོ་དེ་དང་འབྲེལ་ནས་འགྲོ་ཐུབ་ཡ་ཅིག་གི། ང་ཚོས་དཔེ་ཆའི་ནང་ནས་གསུངས་བསྡད་ཡ་དེ་ཞེས་གསུངས་པའི་ཕྱིར་ཟེར་དེ་མ་དགོས་བྱས། རེད་པ། ཞེས་གསུངས་པའི་ཕྱིར་ཟེར་དེའི་སྒང་ལ་ཕྱིན་པ་ཡིན་ན། ཨེ་ཡང་གུས་ཞབས་ཞེ་དྲག་བྱས་གཞུག་གུ་དེ་ཁྱབ་པ་མ་བྱུང་ཟེར་ཞེས་ང་ཚོ་དེ་བཤད་ཀྱི་རེད་པ་ད། བྱས་ཙང་ང་ཚོ་སེ་ཁུ་ལར་ཟེར་ཁོ་ཡག་ཤོས་རེད་ཤག་ཞེས་ང་ཚོ་ལུང་རེ་དྲངས་པའི་ཁ་ཐུག་ལ་ཞྭ་མོ་མར་ཕུད་བྱས་གུས་ཞབས་ཞེ་དྲག་བྱས། ཨ་ནི་གཞུག་གུ་དེ་ཁྱབ་པ་མ་བྱུང་ཟེར་ཞེས་ང་ཚོས་བཤད་ཀྱི་རེད་པ་ཡ། དེ་ཡས་དེ་མ་དགོས་བྱས། ད་དང་པོ་ཉིད་ནས་ཁོ་ར་འདུག་སེ་ཁུ་ལར་ཁོ་རའི་ཐོག་ནས་འདུག་འོ་སུ་འགྲོ་ཡ་བྱས་པ་ཡིན་ན་དེ་ཡག་པོ་འདུག་གང་ལྟར་ཆོས་ཡོད་པ་དང་མེད་པ་སུ་ཡིན་ནའི་སེམས་པ་བཟང་པོ་བྱུང་བ་ཡིན་ན་དེ་ཚང་མས་དགའ་པོ་བྱེད་ཀྱི་རེད་པ། དུད་འགྲོ་ཚོས་དགའ་པོ་བྱེད་ཀྱི་འདུག་པ། དུག་སྦྲང་ཡོང་བའི་ཁ་ཐུག་ལ་ཡ་སེམས་པ་བཟང་པོ་ག་འདྲ་བྱེད་དགོས་ཡིན་ན་དེ་བཤད་ཐུབ་མི་འདུག་གཉིད་སྐྱིད་པོ་ཞིག་ཉལ་བསྡད་པའི་ཁ་ཐུག་ལ་ཡ་དུག་སྦྲང་ཅིག་ཙིར་ཟེར་ཡོང་བ་ཡིན་ན་དུག་བྱེད་ཡ་མ་གཏོགས་ཨེ་ནི་དེ་ཅིག་སྙིང་རྗེ་སྒོམ་ཡ་ཏོག་ཙམ་ཁག་པོ་རེད་ད། ཡ་བྱས་ན་ད་ག་རེད་ད།